House music all night long. Riddim full of culture, y'all. Check this out. Check this out. So why is it got to be so damn tough? Check this out. Check this out. So why is it got to be so damn tough? Break! ལགས་སོ། སེ་ར་སྨད་སེ་ར་བྱེས། ཨ་ནི། དགེ་བཤེས་རྣམ་པ་དང་ཆོས་སྒྲོན་མ་དང་དགེ་འོས་དང་། ཨ་ནི། བཀྲ་ཤིས་རྣམ་རྒྱལ་ལགས་ཁྱེད་རང་ལ་ཡ། དེ་རིང་ངས་བོད་པའི་བསྟན་འཛིན་དུས་ཆེན་སྐུ་མདུན་ལ་གུས་ཞབས་ཕུལ། ཨ་ནི་དེ། ད་ད་ལྟ་ཏོག་ཙམ་ང་ཚོ་དེ། ལྟད་མོ་བཏང་ཡ་དེ་ལྟད་མོ་འཁྲབ་པ་འགྲོ་རྒྱུ་དེ་རེད་ཏོག་ཙམ་གནས་ཚུལ་བྱུང་འདུག་དེ་གཅིག་ཞུས་ཆོག་པ་ཅིག་ཞུ་གི་ཡིན། རྣམ་པ་ཚོ་ཚགས་པར་གསན་རོགས་གནང་ཞུ། བཀྲ་ཤིས་བདེ་ལེགས། ལགས་སོ། ད་ད་ལྟ་བཀྲ་ཤིས་རྣམ་རྒྱལ་ལགས་ཀྱིས་འདུག་ཟེར་ནས་ང་ལ་ཡ་དཔེ་ཨ་ནི། ཁྱེད་རང་གིས་འདི་འདྲ་བྱས་ནས་དཔེ་མ་སྲིད་སྡུག་ཅག་རེད་ཟེར་ནས་འདུག་ང་ལ་ཡ་འདུག་གསུང་བཤད་གནང་བ་རེད། འདི་གསུང་བཤད་གནང་བའི་གཞི་བཟུང་ལ་ཁོ་རང་གིས་ད་འདུག་སེ་སྲོག་བཅད་ཡིན་ཟེར་གསུང་གི་འདུག་ཨ་ནི་འདི་ཐུགས་རྗེ་གཟིགས། འདི་འདྲ་རྩ་བ་ནས་མ་གནང་རོགས་བྱེད་ཞུ་ཡ་ཡིན། གང་ཡིན་ཟེར་ནས་ངས་འདི་འདྲས་ཀྱི་ཚོ་ནས་ང་སེམས་པའི་གཏིང་ལ་ང་འདི་འདྲ་རྩ་བ་ནས་མེད་དངོས་གནས། ང་འདི་མེད། གང་ཡིན་ཟེར་ན་ང་ཚོ་འདི་ལྟད་མོ་ཞིག་འཁྲབ་པ་ཕྱིན་པ་རེད་བ། ད་ལྟད་མོ་འདི་མིན་འདི་ད་ལྟད་མོ་འདི་ཨང་གྲངས་གསུམ་པར་ཆགས། དང་པོ་གཉིས་པ་ཚར་ཚར་འདུག་གསུམ་པ་འདིར་ཆགས། ད་གསུམ་པ་འདི་ལས་ཁོང་ཚོ་གྲྭ་པ་དགོས་ཀྱི་འདུག་གྲྭ་པ་དགོས་ཀྱི་ཡོད་དུས་ཙམ་པ་ལ་ད་ང་ཚོ་འདིར་སླེབས་ནས་ང་ཚོ་གྲྭ་པ་བྱེད་མཁན་ཡོད་ན་འདུག་ཟེར་ནས་གྲྭ་པ་22ཞིག་དགོས་ཀྱི་འདུག་བསམ། འདི་དགོས་དུས་ཡར་མར་ཡར་མར་ཐབས་ཤེས་བྱས་ནས་གང་ཅི་ང་ཚོ་གྲྭ་པ་འགྲོ་ཡ་བྱས་ང་ཚོ་སྐྲ་ཕབ་ཡ་བྱས་བྱས་འདི་འདྲ་བྱས་པ་རེད། ད་འདུག་བྱེད་དུས་ཙམ་པ་ལ་གྲྭ་པ་འདུག་ཕར་ཕྱིན་ང་ཚོ་ཅེ་ནའི་ལ་ཕར་ཕྱིན་རེད། ཅེ་ནའི་ཟེར་ན་མ་དྲ་སི་རེད་པ། འོ་དེ་ལ་འདུག་ཐེབས་པ་རེད། ད་འདུག་བྱེད་དུས་ཙམ་པ་ལ་ད་ཕ་གིར་བྱེད་དུས་ཙམ་པ་གྲྭ་ཆས་དེ་གྲྭ་ཆས་ཁོ་རང་ཚོ་ཕ་གིར་རང་བཙེམ་གྱི་འདུག་ཕ་གིར་རང་ཡོད་ཀྱི་འདུག་ད་གྲྭ་ཆས་བྱས་ཤམ་ཐབས་བྱས་ནམ་ལོ་སྟོན་ཁ་དེ་ཚང་མ་ཁོ་རང་ཚོ་ཡོད་ཀྱི་འདུག་ད་འདི་ཡོད་དུས་ཙམ་པ་ལ་ད་ང་ཚོ་སྐྲ་དེ་ཕར་ཅིག་གྲྭ་པ་རེ་བཟོས་པ་རེད་བ། བཟོས་དུས་ཙམ་པ་ལ་ད་གང་ཡིན་ཟེར་ན། ང་རའི་སེམས་པ་ལ་འདི་འདྲ་རྩ་བ་ནས་འདི་མེད་ད། ངས་ཀུན་གྱི་སེམས་པ་ལ་སྡུག་ཅག་ཟེར་ནས་ཁྱོད་རྒྱལ་བའི་ཤི་ནུབ་ཚེ་ཚོ་མེད་ད། ངས་སེམས་པ་གཙང་མ་གཙང་རྐྱང་ཡིན། འདི་ངས་ཨ་ནི་དགེ་བཤེས་དང་དགེ་འོས་དང་ཨ་ནི་ཆོས་སྒྲོན་མ་རྣམ་པ་ཚོ་ལ་ངས་འདི་ཞུ་གི་ཡོད། ད་ལྟ་བཀྲ་ཤིས་རྣམ་རྒྱལ་ལགས་ཁྱེད་རང་ལ་ད་ག་རང་དམིགས་བསལ་ཞུ་གི་ཡོད། ང་འདི་འདྲ་རྩ་བ་ནས་མེད་ད། ཁྱེད་རང་རྩ་བ་ནས་འདི་འདྲ་སྐུ་མཁྱེན་ཐུགས་རྗེ་གཟིགས། ཁྱེད་རང་ད་ལྟ་གསུང་བཤད་གནང་བ་ཞེ་ཚོ་དེ་འདི་འདྲ་ཁྱོན་ནས་མ་བྱེད་རོགས་བྱེད་ཞུ་ཡ་དཀོན་མཆོག་ངས་ཐ་ལག་ཐལ་མོ་སྦྱར་ནས་ངས་ཁྱེད་རང་ལ་ཡ་དངོས་གནས་ངས་ཁུར་ཆག་ཕུལ་དགོས་ནས་ཕུལ་གི་ཡིན་ཁྱེད་རང་ལ་དཀོན་མཆོག་འོ་འདི་ཡིན་རྩ་བ་འདི་མ་གནང་ཅིག་ངའི་སེམས་ལ་འདི་འདྲ་རྩ་བ་ནས་ཀུན་ཡོད་ཁོ་རང་མེད། འོ་འདུག་ཟེར་འདི་ཡིན་དུས་ཙམ་པ་གང་ཡིན་ཟེར་འདི་ག་འདྲས་སེ་བྱས་པས་ཟེར་ན་ང་ཚོ་འདུག་སེ་ད་གྲྭ་པ་ར་ཅིག་ང་ཚོ་འདིར་ཆ་རྐྱེན་གོན་ད་ཕ་གིར་འགྲོ་རེད་ན་ཧོར་ལས་ད་ནང་ལོགས་འདི་ངལ་གསོ་རྒྱག་རེད། མི་20ཚར་ཕྱིན་ང་ཚོ་ངལ་གསོ་རྒྱག་བསྡད་ཡོད་རེད། ཤོག་ལ་ནམ་ཚ་འགྲོ་ད་འདི་པར་ལ་ངེད་ཀྱི་ཏེས་ད་ལྟད་མོ་འགྲོ་འཁྲབ་སྟོན་གྱི་ཕྲེང་ང་རེ་ཞིག་སྐོར་ར་རེ་རྒྱབ་བསྡད་རོགས་ད་འདི་ད་ངེད་ཀྱི་ཁ་ནས་ད་འདུག་བཤད་པ་ར་ད་སོ་སོ་རྩེད་མོའི་ཐོག་ནས་བཤད་པ་ད་འདི་འདྲའི་ང་ག་བ་བསམ་གྱི་ར་ང་ངའི་རྩེད་མོ་ད་ཁྱེད་རང་བ་ད་ང་ཚོ་ཡོང་ནས། འདི་ག་ས་སེ་རའི་དགེ་བཤེས་དེ་བྱེས་དགེ་བཤེས་ཕེབས་ཅིང་སྨད་ཀྱི་དགེ་བཤེས་ཕེབས་ས་ཅིང་ཨ་ནི་ཆོས་སྒྲོན་མ་དང་ཨ་ནི་ང་ཚོ་དགེ་འོས་དང་ས་ད་ཕར་ཅིག་ཡང་ཨོ་ད་ང་ཚོ་མོན་གྷོ་གི་ཨ་ནི་ཁོ་རང་ཚོ་རྣམ་པ་གཉིས་ཕེབས་འདུག་ཡང་མོན་གྷོ་གི་དགེ་བཤེས་ལགས་དང་ནི་ཆོས་སྒྲོན་མ་ལགས་ཚང་མ་འདི་གཉིས་ཀ་དེ་ཕེབས་འདུག་ཟེར། ད་འདི་འདྲའི་ཅིག་གིས་ངས་འདུག་སེ་འགྲེལ་བཤད་རེ་བརྒྱབ་བྱས་ཨ་ནི་མ་ཎི་ར་དྲངས་འདུག་སེ་བྱས་པ་རེད་བ། ད་འདུག་སེ་བྱེད་དུས་ང་ཚོ་གྲྭ་ཆས་དེ་གོན་ཡོད་རེད། གོན་དུས་ཙམ་པ་ལ་ངའི་སེམས་པ་ལ་ང་ཚོ་འདི་ད་ལྟད་མོ་འཁྲབ་པ་རེད་མ་གཏོགས་ལྟད་མོ་ནང་འདི་སྐད་ཆ་དེ་ཡོད་མ་རེད། ད་ད་ག་ང་རང་ཚོ་རྩེད་མོ་རྩེ་ནས་ངས་འདི་ད་ཆོབ་འགྲོ་བ་རྩེ་ནས་ངས་སྟོན་བཞིན་ནམ་རྒྱུན་ང་ཕ་གིར་གཞས་འཁྲབ་དུས་ཆོབ་ར་རྩེ་ཅིག་འཁྲབ་དགོས་རེད་བ། འདི་རེ་ཞིག་ང་རང་བསམ་ཚུལ་འདི་ཆོབ་ཀྱི་ཐོག་ནས་ཞུས་པ་རེད་མ་གཏོགས་ངས། ཏན་ཏན་ཁོ་ར་འདི་འདྲའི་སེམས་ནས་ངས་སྡུག་ཅག་དྲན་ནས་གཙང་མ་རེ་ཞུས་ཡོད་མ་རེད་ད། ངས་སྡུག་ཅག་ཚིག་གཅིག་ལབ་མེད་ཡིན་འདི་ག་ལས་དངོས་གནས། ད་འདི་འཁྲབ་སྟོན་འདི་འདིས་ངས་བཤད་པ་རེད་བ། ད་འདི་ཏེས་བྱས་ནས་བཀྲ་ཤིས་རྣམ་རྒྱལ་ལགས་རང་གིས་འདུག་སེ་ཕོག་ཡིན་ཟེར་བ་བསམ་བློ་བཏང་བ་ཡིན་ན་ཐུགས་རྗེ་གཟིགས་སྐུ་མཁྱེན། ད་ངས་ལག་ཐལ་མོ་སྦྱར་ནས་ཞུ་གི་ཡིན། ངས་འདི་འདྲ་རྩ་བ་ནས་མེད། ངའི་པཱ་ལགས་ཇི་ལྟར་རྣམ་དག་གི་ཡོད་ནས་མེད་ནས་ཅིག་ཁོ་རང་དཔེ་མ་སྲིད་སྔོན་མ་སེ་ར་བྱེས་དང་སྨད་གཉིས་ཀ་ཐོག་ནས་ཁོ་རང་ལ་རྩིས་པོ་ཡོད་རེད། དངོས་གནས་རྣམ་དག་གི་ཐོག་ལ་ག་འདྲ་བྱས་ནས་སེ་ར་སྨད་དང་བྱེས་གཉིས་ཀ་རོགས་པ་གནང་ཡོད་རེད། ངའི་པཱ་ལགས་ལ་དངོས་གནས་དཔལ་འབྱོར་ཐོག་ནས་དང་གང་ཅིའི་ཐོག་ནས་རོགས་པ་བྱས་ཤག་སྔོན་མ་ཁོ་རང་གསུང་གི་འདུག་ར། འདི་འདྲ་བྱས་ཡོད། ད་ང་ནི་ཚུར་གཟིགས་ཏེ་འོང་ནས་སུམ་ཁྱེད་རང་ཚོ་དེ་སྙིང་རྗེ་ཡིན་མི་ལས་ང་པཱ་ལགས་གཅིག་པུ་ཆ་ཆ་རྐྱང་རེད། ང་པཱ་ལགས་ང་རང་ཡིན་གདོང་པ་ཆ་ཆ་རྐྱང་འདྲ་འདྲ་རྐྱང་རེད། བཤད་མི་དགོས་རེད་ད། ད་འདི་ངས་རྣམ་པ་ཚོ་ལ་ཞུ་དགོས་དེ་རྒྱུ་མཚན་ཆེན་པོ་ཞིག་ཐོག་སོང་ར། ཨ་ནི་སྐུ་མཁྱེན་བཀྲ་ཤིས་རྣམ་རྒྱལ་ལགས་ཐུགས་རྗེ་གཟིགས། ངས་ཁྱེད་རང་ལ་སྐུ་ཕྱག་ཕུལ་དགོས་ན་ཕུལ་གི་ཡིན། ག་རེ་བྱེད་དགོས་ཀྱང་ངས་བྱེད་ཀྱི་ཡིན། དངོས་གནས་ཁྱེད་རང་འདི་འདྲས་ཀྱི་མི་ཚེ་གི་མཐོང་རྒྱུ་དེ་མ་ཆོས་འདི་འདྲ་མ་བྱེད་རོགས་ཞེས་ཞུ་ཡ་ཡིན། དངོས་གནས་ངས་ལག་ཐལ་མོ་སྦྱར་ནས་ཞུ་ཡ་ཡིན། དངོས་གནས་ད་འདི་འདྲའི་ཐོག་ལ་ང་ནོར་འཁྲུལ་ཅིག་ཕྱིན་པས་ན་འདི་དགོངས་དག་ཐུགས་བདེན་ཞུ་ཡ་ཡིན། དངོས་གནས་ད་ག་རེ་ཡིན། ཨ་ནི་མཁན་པོ་དང་ ཨ་ནི་སྤྱིར་བཏང་རྒས་ཡོལ་དང་ཆུང་འབྲིང་མ་དང་ཁྱེད་རྣམ་པ་ཚང་མ་ལ་ངེད་ཀྱི་ཨ་ནི་གུས་པའི་བསྟན་འཛིན་རྡོ་རྗེ་ཀུན་བདེ་ལེགས་སྐུ་ཞབས་ཐུབ་བསྟན་ལགས་ཀྱི་བུ། རྣམ་དག་རྒྱལ་ལགས་བུ། ཨ་ནི་ང་རྒན་པ་འདི་ཡིན། འདི་ཡིན་དུས་ངས་རྣམ་པ་ཚོ་ལ་དངོས་གནས་དགོངས་དག་ཐུགས་བདེན་དང་ཨ་ནི་ལག་ཐལ་མོ་སྦྱར་ནས་ངས་ཞུ་གི་ཡོད། རྩ་བ་ནས་ངའི་སེམས་པ་གཏིང་ནས་ཡིད་བཞིན་ནོར་བུ་ཚེ་རྫོགས་ཡོད། ཁོང་ལ་མནའ་སྐྱེལ་ནས་ངས་ཞུ་གི་ཡོད། ང་ཆོས་འདི་འདྲ་མེད། ང་སྤྱིར་བཏང་སེམས་པ་སྡུག་ཅག་མེད། ང་ག་དུས་ནས་མི་ལ་སྐྱིད་པོ་བཟོ་ཡ་དང་མི་ལ་འདི་འདྲ་ཧ་གོ་བྱས་དང་འདི་འདྲའི་མི་ཡིན། ང་དངོས་གནས་ས་རྡ་རམ་ས་ལ་ལོ་40་ལྷག་བསྡད་ཡིན། འདི་ནས་མར་སླེབས་ད་ག་རང་ད་ག་ནང་བཞིན་ངའི་རོགས་པ་དང་གང་ཅིའི་ཐོག་ནས་རྒྱུན་ལྡན་པ་མང་པོ་ཡོད། སེ་ར་བྱེས་སེ་ར་སྨད་འོ་ཡ་བླ་ཆེ་འདི་ནང་བཞིན་མ་ཡོད་མ་ཚད་འབྲས་སྤུངས་དགའ་ལྡན་བཀའ་བརྒྱུད་ཚང་མ་ནི་ང་ལ་འཆམ་པོ་ཡག་པོ་ཡོད། ག་ཚོད་ངའི་འཁྲབ་སྟོན་འདི་འདྲའི་ཐོག་ཁོ་རང་ཚོ་ལྟད་མོ་བསྟན། ཁོ་རང་ཚོ་གཟིགས་མོ་ཡག་པོ་གཟིགས། དགའ་པོ་བྱུང་། དེ་འདྲ་བྱས་ནས་ང་གྲོགས་པོ་མང་པོ་ཡོད། ད་འདི་འདྲ་བྱས་ལ་ངས་གནོད་སྐྱེལ་གྱི་རེད་པས་བསམ་བློ་བཏང་དེ་ཡ་དངོས་གནས་100%ངས་རྩ་བ་ནས་འདི་འདྲ་གནོད་སྐྱེལ་ང་རང་བསམ་བློ་ཁོ་རང་མེད། རྒྱལ་བ་ཡིད་བཞིན་ནོར་བུ་ཚེ་རྫོགས་ངས་དྲང་པོ་ཡིན། ད་འདི་ངས་དེ་རིང་མ་བཤད་རང་བཤད་ཐུག་གི་འདུག་དངོས་གནས་ཁ་ཆེ་འདི་སྒང་ལ་མང་པོ་ཅིག་བཤད་ཀྱི་འདུག་དཀོན་མཆོག་འདི་དང་ངས་ཡིད་བཞིན་ནོར་བུ་ཚེ་རྫོགས་ང་འདི་འདྲ་ཁྱོན་མེད། བསམ་བློ་བཏང་ན་དངོས་གནས་སུ་མིན། ད་འདི་ཡིན་དུས་དཀོན་མཆོག་ཐམས་ཅད་ཀྱིས་འདི་ཨ་ནི་བསམ་བློ་རྒྱ་ཆེན་པོ་ཞིག་བཏང་རོགས་བྱེད་ཞུ་ཡིན། ངའི་ཐུགས་ལ་འདི་འདྲ་རྩ་བ་ནས་མེད། ད་དཀོན་མཆོག་གསུམ་མེད། ང་ཡིན་ནའི་ང་རང་གྲོགས་པོ་ཡོད་ནའི་མེད་ན་མང་པོ་བྱོས། ད་སེ་ར་བྱེས་སྨད་ཚང་མ་ང་འཆམ་པོ་ཡོད། དངོས་གནས་དགའ་པོ་ཡོད་ང་ལ་ཡ། ངས་ཁོ་རང་ཚོ་ལྟད་མོ་འཁྲབ་འཁྲབ་སྟོན་འདི་འདྲ་འཁྲབ་བྱས་ཁོ་རང་ཚོ་གི་མཚམས་མཚམས་གཟིགས་མོ་གཟིགས་ག་ཕན་ཡོད་དུ་སྐྱིད་པོ་བཟོས་བྱས་ངས་འདུག་འཁྲབ་གི་ཡོད། ང་རང་ཆོབ་དང་འདྲ་མ་འདྲ་རྩེ་ངས་སྟོན་གི་ཡོད། ང་རང་པཱ་ལགས་ཆོབ་འདི་འདྲ་ཅིག་ཡོད་རེད། ཁོ་རང་གི་འདི་འདྲ་ཡོད་དུས་ཁོས་གི་མེ་མོ་རི་འདྲ་བོ་ཅིག་ངས་གི་ང་རང་འཁྲབ་བྱས་ངས་རྣམ་པ་ཚོ་ལ་འདུག་སྟོན་གི་ཡོད། དཀོན་མཆོག་ད་འདི་འདྲ་ཅིག་གིས་ངས་སྡུག་ཅག་བཤད་སྲིད་ཀྱི་རེད། དཀོན་མཆོག་བསམ་བློ་ཅིག་བཏང་དང་། ངས་དངོས་གནས་དྲང་པོ་ཞུ་ཡིན། ངས་དཀོན་མཆོག་ང་འདི་འདྲ་སེམས་པ་འདིར་ཁྱོན་མེད་ད། དཀོན་མཆོག་སེ་ར་བྱེས་སྨད་ཟེར་མཁན་དེ་ང་བཀའ་དྲིན་ཆེན་པོ་ཡིན། ང་བསམ་བློ་བཏང་ཡོང་དུས་དངོས་གནས། གང་ཞིག་འདི་ནང་ལ་བཞུགས་མཁན་དགེ་འདུན་པ་ཚང་མ་ལ་བཀའ་དྲིན་ཆེན་པོ་ཡིན། ཚང་མས་ང་ལ་དགའ་པོ་བྱེད་ཀྱི་རེད། འདི་དགའ་པོ་བྱེད་མཁན་འདི་འདྲ་ཅིག་ཡོད་པའི་སྒང་ལ་ངས་ནམ་སང་འདི་འདྲ་ལས་སྡུག་ཅག་འདི་འདྲ་བྱེད་སྲིད་ཀྱི་རེད་པས་བསམ་བློ་བཏང་དུས་ཡ། ད་ད་ལན་ཏིས་ཅིག་ག་ཚོད་ངས་སྐད་ཆ་ཚིག་འདི་གི་ཏིས་བཀྲ་ཤིས་རྣམ་རྒྱལ་ལ་གནོད་ཡོང་ཟེར་བ་ཨ་ནི་མང་པོ་ཅིག་ང་ལ་འདུག་སེ་འགྲེལ་བཤད་རྒྱག་ནས་རྣམ་པ་ཚོ་གི་དེ་ཨ་ནི་ཏིས་ཅིག་གསུང་རོགས་གནང་ཞུ་ཡ་ཡོང་ནས། ངས་འདི་འདྲའི་རྩ་བ་ནས་མེད་ད། ཨ་ནི་དགེ་བཤེས་དང་དགེ་འདུན་རྣམ་པ་ཨ་ནི་ང་ཚོ་ཆོས་འབྲུག་མ་དང་རྒས་ཡོལ་དང་ང་ཚོ་སེ་ར་བྱེས་སྨད་གཉིས་ཀ་གི་ཐོག་ལ་ཡ་དཀོན་མཆོག་ངས་ལག་ཐལ་མོ་སྦྱར་ནས་ཞུ་གི་ཡོད། དགོངས་དག་ཐུགས་བདེན་ཞུ་ཡ་ཡིན། ངས་གང་ལྟར་དེ་ཁྱེད་རང་ཚོ་གི་སེམས་གསོའི་དེ་ལ་ཡ་ཕར་ཕེབས་ནས་ཕ་གི་དགོན་པ་ལ་ཕྱག་སྐུ་ཕྱག་ཕུལ་ཟེར་ནས་ངས་ཕུལ་གི་ཡིན། 100%ཕུལ་གི་ཡིན། དངོས་གནས་ང་དཀོན་མཆོག་ཀུན་བདེ་ལེགས་སྐུ་ཞབས་ཐུབ་བསྟན་ལགས་ཀྱི་ལྷ་མོ་རྒྱལ་ལགས་རྣམ་དག་རྒྱལ་ལགས་ཀྱི་བུ་ཅིག་ཡིན་རེད་བ། ང་འདི་འདྲའི་རྩ་བ་ནས་ང་སེམས་ལ་འདི་འདྲའི་རྩ་བ་ནས་མེད། ད་ད་ཆེན་ཏིས་ཅིག་ངས་གྲྭ་པའི་ཐོག་ལ་ཡ་ཅིག་ང་ཚོ་སྒྲིག་ཆས་དེ་གྱོན་ནས་ངས་བཤད་པ་ཏིས་རྒྱག་རེད། ད་འདི་ལས་སྡུག་པ་དེ་འདྲས་ངས་འདུག་བསམ་གྱི་མི་འདུག་རེད་བ། ཡིན་ནའི་ད་སྤ་རོ་ལ་མེ་རྒྱག་མཁན་དང་ཚྭ་རྒྱག་མཁན་མང་པོ་ཞིག་འདུག་རེད་བ། དེ་འདྲས་ཀྱི་ཐོག་ནས་ཅིག་ཡ་ཨ་ནི་གནས་ཚུལ་ཆགས་ཡིན་སྲིད་ཀྱི་རེད་ལབ་ཐུབ་མ་རེད་བ། ཡིན་ནའི་ད་གང་ལྟར་ག་རེ་ཡིན་ནའི་ངས་ཀྱི་ལག་ཐལ་མོ་སྦྱར་ནས་ཞུ་གི་ཡོད། ཨ་ནི་བཀྲ་ཤིས་རྣམ་རྒྱལ་ལགས་ལ་དངོས་གནས་སྐུ་རྩ་བ་ནས་འདིར་མི་གསོད་གཏོང་སྲིད་ཅིག་དང་རྩ་ནས་མ་བཏང་རོགས་བྱེད་ཞུ་ཡ་ཡིན། ངས་ཁྱེད་རང་འཁྲིས་ལ་སྐུ་ཕྱག་ཕུལ་དགོས་ནི་ཕུལ་དགོས། ཨ་ནི་ག་རེ་ནས་བྱེད་དགོས་ཁྱེད་རང་ག་རེ་གསུངས་པ་ཡིན་ད་ག་ནང་བཞིན་ངས་ད་ག་རང་ཁྱེད་རང་འཁྲིས་ལ་འདིར་ཨ་ནི་ག་རེ་ནས་ད་ཁྱེད་རང་གི་ཐོག་ནས་ག་རེ་བྱེད་དགོས་འདུག་ན་ངས་ད་ག་རང་ཕུལ་ཡ་ཡིན་ཞུ་ཡ་ཡིན། དགོངས་དག་ཐུགས་བདེན་ཞུ་ཡ་ཡིན། ངས་འདིའི་ཐོག་ལ་ཁྱེད་རང་ཚོ་དེ་ག་བརྡབ་གསིག་ཐེབས་པའི་རོགས་བྱུང་བ་ཡིན་ན་དགོངས་དག་ཐུགས་བདེན་ཞུ་ཡ་ཡིན། ངས་འདི་འདྲ་ཟེར་ན་ངས་སྡུག་ཅག་གས་བཤད་ཡོད་བསམ་གྱི་མི་འདུག་ངས་བྱས་ཡོད་བསམ་གྱི་མི་འདུག་ང་རང་བསམ་ཚུལ་ལ་དངོས་གནས་འདི་འདྲ་སྡུག་ཅག་བྱས་ཡོད་བསམ་གྱི་མི་འདུག་ར། ཡིན་ནའི་ད་རྣམ་པ་ཚོ་ཐུགས་ལ་སྡུག་ཅག་འདི་ཆགས་ཡོད་ན་གནས་ཚུལ་ཁག་ཁག་རེད་བ། ད་བསམ་བློ་བཏང་དེ་ཡ་དངོས་གནས་ངས་ཀྱི་འདི་འདྲ་ཅིག་གས་ཡོད་མེད་ད། ཕ་ནི་བ་དང་སྡིག་པ་ར་ཙ་ལ་ཡང་འདི་འདྲ་བྱས་ཡོད་རེད། བསམ་བློ་བཏང་དང་སྔོན་མ་རྣམ་པ་ཚོ་མཁྱེན་གྱི་རེད་བ་ཡ། དཔེ་ཆ་རྐང་པ་ལ་བཞག་དང་། ཡ་བཅོམ་ལྡན་འདས་རྐང་མགོ་ལ་རྐང་པ་བཞག་དང་། དབུ་ལ་རྐང་པ་བཞག་དང་། འོ་མ་ཟད་དེ་སྒྲོལ་དཀར་དབུ་ལ་རྐང་པ་བཞག་འདུག་བྱས་དང་། ད་དེ་ཚོ་དཔེ་མ་སྲིད་ཚབས་ཆེན་པོ་རེད་བ། བསམ་བློ་བཏང་པས་ན། ད་ངེད་ཀྱི་རྩིས་གཞི་སྐད་ཆ་འདི་འདྲ་རྩིས་བརྒྱབ་ན་ང་སེན་མོ་གང་གས་སྐྱེ་མ་རེད་བ་བསམ་ད་ན། ངས་དེ་ད་ག་རླུང་གིས་འཁྱེར་འགྲོ་ཡ་ཆེ་ཆེ་དྲག་མོ་འདུག་གས་འདི་གས་སྡུག་ཅག་མི་འདུག་ད་ང་རང་འདི་ལ་ཡ། འོ་ན་ང་རང་བསམ་ཚུལ་ད་ག་རེད་ད། འདི་ཡིན་དུས་ཙམ་པ་ཨ་ནི་སྐུ་ཞབས་ཐུགས་རྗེ་ཆེ། ཨ་ནི་དགོངས་དག་ཐུགས་བདེན་ཞུ་ཡ་ཡིན་དཀོན་མཆོག་འོ་སེ་ར་བྱེས་སྨད་གཉིས་ཀ་ལ་ཡ། རྒས་ཡོལ་ཆོས་འབྲུག་མ། ཨ་ནི་ང་རང་ཚོ་དགེ་བཤེས། ཨ་ནི་མ་ཟད་སློབ་མ་རྣམ་པ། ཨ་ནི་འདི་མ་ཟད་བ་ལ་གཞུང་གི་དགེ་འདུན་རྣམ་པ་ཚང་མ་ལོ་ལ་ཡ། ཨ་ནི་གུས་པ་བསྟན་འཛིན་རྡོ་རྗེ་ལག་ཐལ་མོ་སྦྱར་ནས་ད་རེས་དགོངས་དག་ཐུགས་བདེན་ཞུ་ཡ་ཡིན། འོ་འདི་སྐུ་ཞབས་ཐུགས་རྗེ་ཆེ། འདི་གནང་རོགས་གནང་ཞུ་ཡ་ཡིན། ངའི་པཱ་ལགས་དེ་འདི་འདྲའི་ཐོག་ལ་གཟིགས་བྱས་འདི་གི་ཐོག་ལ་ང་རང་འདྲ་པོ་འདྲ་རྐྱང་ཡོད་རེད། འོ་འདི་འདྲའི་ཐོག་ལ་གཟིགས་བྱས་འདི་གི་ད་རེས་གནས་ཚུལ་འདི་ཆུང་ཆུང་འདི་འདྲ་བྱུང་བ་འདི་ལ་ཡ་ང་དེ་ཨ་ནི་རྣམ་པ་ཚོ་གི་དགོངས་པ་འདི་གནང་རོགས་བྱེད། དགོངས་དག་ཐུགས་བདེན་ཞུ་གི་ཡིན་ལབ་ཡིན། ཨ་ནི་ཡིན་བཀྲ་ཤིས་རྣམ་རྒྱལ་ལགས་སྐུ་ཞབས་ཐུགས་རྗེ་ཆེ། ཁྱེད་རང་འདི་འདྲ་མ་གནང་རོགས་བྱེད། ཐུགས་རྗེ་ཆེ། ཨ་ནི་ང་འདི་ནས་ཞིག་གི་ཁྱེད་རང་ལ་ཨ་ནི་སྐུ་ཕྱག་ཕུལ་དགོས་ན་ཕུལ་ཡིན། དེ་འདྲ་རྩ་བ་ནས་མ་གནང་རོགས་བྱེད། ངའི་བསམ་ཚུལ་དང་ང་རང་གི་ཚིག་བྱང་ད་སེམས་ནང་ལ་དྲན་ཞུ་ཞུས་རོགས། ཡིན་ཁྱེད་རང་འདི་འདྲ་གནང་གི་ཟེར་ང་ཞལ་བཞེས་ཀྱི་འདུག་འདི་ཡིན་དུས་སྐུ་མཁྱེན་ཐུགས་རྗེ་ཆེ་འདི་རྩ་བ་ནས་མ་གནང་རོགས་བྱེད་ཟེར་ན་ངེད་ཀྱི་ཐོག་ནས་ཁྱེད་རང་ལ་དགོངས་དག་ཐུགས་བདེན་ཚང་མ་ཞུ། ཚང་མའི་ཚབ་བྱས་ནས་དགོངས་དག་ཐུགས་བདེན་ཞུ་ཡས། ང་ཚོ་གྲྭ་པ་ག་ཚོད་ཀྱིས་འདི་ཕ་གི་གྲྭ་ཆས་གོན་པའི་རྣམ་པ་ཚང་མ་གི་ཚབ་ཞུས་ནས་ངས་ཐུགས་རྗེ་ཆེ་ཞུ་གི། འདི་མ་ཟད་ངའི་ཁ་ནས་ཐོན་པ་དེ་ད་འདི་ཞུས་ཚར་ཚར་ཡིན། དེ་ནི་ག་ས་ཆོ་འཕྲུལ་མ་བླ་མ་དང་འདི་རྒན་ཡོལ་ལགས་དང་ཨ་ནི་ངའི་འདི་ཕྱག་མཛོད་ལགས་དང་ཨ་ནི་ཚང་མ་ལ་ཡང་འདི་གི་མུ་མཐུད་ནས་ཨ་ནི་ངས་གི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་རྩ་བ་ནས་འདི་སེམས་ལ་འདི་འདྲ་གི་རྩ་བ་ནས་མ་སྐྱེ་རོགས་བྱེད། ངའི་སེམས་པ་ནས་འདི་འདྲ་རྩ་བ་ནས་ཡོད་དགོས་མེད་དངོས་གནས། དེ་ཚེ་འདི་འདྲ་ཅིག་ངས་འགྲོ་གི་རེད་བསམ་པ་དྲན་མ་བྱུང་། ངས་དངོས་གནས་འདི་འདྲ་གི་གཏིང་ལ་དྲན་མ་འདི་འདྲ་ཅིག་དྲན་གྱི་ཡོད་པ་ཡིན་ན་ངས་རྒྱལ་བ་ཡིད་བཞིན་ནོར་བུ་ཚོ་ངས་འདི་བཟོས་ས་མ་རེད། ངས་ཁ་ནས་འདི་བཏོན་ས་མ་རེད། ཡུལ་གྲུ་རྒྱབ་ཅིག་ངས་གཞན་པ་ལ་བཏང་ས་མ་རེད། དངོས་གནས་གལ་སྲིད་ཁ་ནས་བཤད་ནས་ཡུལ་གྲུ་བཏང་ས་མ་རེད། ངས་ནམ་ཚ་བསུབ་བྱས་ས་རེད། ངས་འདི་འདྲ་ཅིག་རེད་ཀྱི་ཡོད་བསམ་ན། ང་འདི་འདྲ་དྲན་པ་སྐོར་ལས་མེད། འདི་འདྲ་རེད་ཀྱི་བསམ་ཡས་སྐོར་མེད། གང་ཟེར་ན་ངས་སྡུག་ཅག་གས་བཤད་ཡོད་མ་རེད་བ། སྡུག་ཅག་བཤད་མེད་དུས་ཙམ་གྲྭ་ཆས་གོན་ཅིག་འདི་འདྲ་བཤད་པ་ད་མཁན་པོ་ནི་ཕ་གིར་བཞུགས་ཡོད་རེད། ཡང་ནི་ཆོ་འཕྲུལ་མ་ནི་ཕ་གིར་བཞུགས་ཡོད་རེད། ཨ་ནི་དགེ་བཤེས་ལགས་ནི་ཕ་གིར་བཞུགས་ཡོད་རེད། ཨ་ནི་སློབ་མ་རྣམས་ཚང་མ་ནི་ཕ་གིར་བཞུགས་ཡོད། དེ་ལས་ནི་ང་ཚོ་རྫུན་མ་རྐྱང་རྐྱང་རེད། གཅིག་ལབ་ན་གལ་ཡོད་ན་བསམ་བྱས་ང་རེ་དོགས་པ་འདྲ་བོ་བྱས་ནས་ངས་སྐད་ཆ་འདི་འདྲ་ཞིག་ཞུས་པ་ཡིན་པ། འདི་འདྲ་ཅིག་ངས་ཁོ་རང་ཚོར་སྐད་ཆ་འདི་ལབ་ཡ་འདི་འདི་འབྲས་སྤུངས་ཀྱི་འདི་རེད། འདི་དགའ་ལྡན་གྱི་རེད། ཡ་འདི་འདི་རེད། ད་གར་ས་ད་སེ་ར་བྱེས་ཀྱི་སེ་ར་སྨད་ཀྱི་ཟེར་ལབ། འོ་འདི་འདྲ་ཅིག་ངས་སྐད་ཆ་འདུག་སེ་མ་ཐོན་པ་རེད་བ། འོ་འདི་འདྲ་ཅིག་རེད། ད་འདི་ང་རང་ཚོ་ནང་ཁུལ་ད་བཤད་འདི་བཤད་རྒྱུ་འདི་ཡུ་ཊུབ་ལ་འདི་འདི་ཁྱབ་པ་རེད་བ། ད་འདི་ལ་འོ་ན་ཤི་ན་བསམ་བློ་རྒྱ་ཆེན་པོ་བཏང་ན་སྡུག་ཅག་ད་ངས་མཐོང་གི་མི་འདུག་ར། འོ་ནས་ད་ཡིན་ན་བཀྲ་ཤིས་རྣམ་རྒྱལ་ལགས་ཁྱེད་རང་གིས་སྡུག་ཅག་ཆེན་པོ་ཞིག་མཐོང་བ་ཡིན་དུས་ཙམ་པ་ལ་ངས་ཐུགས་ལ་བཞག་ནས་དགོངས་དག་ཐུགས་བདེན་ཞུ་ཡ། སྐུ་མཁྱེན་ཐུགས་རྗེ་ཆེ། འདི་རྩ་བ་ནས་ནི་ཁྱེད་རང་འདི་མི་ཚེ་ལས་འདུག་སེ་མ་དྲང་པོ་བྱེད། ཐུགས་རྗེ་ཆེ་ཞེས་ངས་དགོངས་དག་ཐུགས་བདེན་ཞུ་ཡ་ཡིན། ངས་འདི་ག་སེ་གི་སེམས་པ་ལ་ང་འདི་ག་སེ་མེད། འདི་མེད་པ་ཙམ་གྱིས་དེ་རིང་ངས་མ་བཤད་ར་ཞིག་ཐུག་འདི་ཅིག་མ་བཤད་ན་ཡོང་མི་འདུག་འདི་ཡིན་དུས་སྐུ་མཁྱེན་ཐུགས་རྗེ་ཆེ། ང་སྤྱི་མི་གི་འདུག་སེ་ནས་ང་ལ་ཁ་པར་འདུག་སེ་སླེབས་སོང་བ། སྤྱི་མི་ཁོ་རང་ཐོག་ནས་ཡིན་ནས་ཐུགས་རྗེ་ཆེ་ཞུ་ཡ། ཁོ་རང་ང་འདི་གསལ་བསྒྲགས་བྱས་འདུག་ལན་འཕྲོད་པ་འདི་ང་དཔེ་མ་སྲིད་དགའ་བོ་བྱུང་། ང་ད་ལྟ་སླེབས་ཚར་ཟེར། སླེབས་པའི་རྗེས་ལ་ད་ངས་ད་ཞོགས་ཀས་ཆུ་ཚོད་10་དང་ཕྱེད་ཀ་ལས་ད་10་དང་ཕྱེད་ཀ་ལས་རེད་བ། ཕ་གི་འདི་སྐོར་ད་ངས་སྐད་ཆ་དེ་པ་འདི་མགྱོགས་པོ་ཅིག་མ་བཤད་པ་ཡིན་ན་ཡག་པོ་མི་འདུག་བསམ་བྱུང་། འོ་འདི་ཡིན་དུས་ཙམ་ཐོལ་རྒྱག་གནས་ཚུལ་ཁྱད་མཚར་དེ་ཡོང་སྲིད་ཀྱི་རེད་བ། འོ་འདི་ཡིན་དུས་ད་ངས་ཀྱི་འདི་ག་ད་འདྲི་རྟགས་རྒྱག་ཡ་འདི་འདྲ་ད་ངས་ཁྱེད་ཀྱིས་ཞུས་མེད། རྣམ་པ་ཚོ་ཀ་སམ་སེ་100%ད་ཀ་སམ་སེ་ཟེར་དེ་རྒྱ་གར་ཕྲུ་གུ་སྐད་སྒྱུར་ར་ཤོར་རུ་དེ་ཡང་པུ་རུ་ཏེས་ཏེས་འདི་དགོངས་ཀྱི་མེད་པ་ཞིག་དངོས་གནས་ངས་རྩ་བ་ནས་ང་སེམས་པ་གཏིང་ལ་འདི་འདྲ་རྩ་བ་མེད། དངོས་གནས་ཁོ་རང་ལ་ཡིན་ནའི་འགྲེལ་བཤད་རྒྱག་ཤག་ངས་དེ་ཡིན་ན་དགེ་བཤེས་ལགས་ད་ང་ཚོ་རྡ་རམ་ས་ལ་ནས་དགེ་བཤེས་ལགས་གཅིག་གིས་འགྲེལ་བཤད་ཁ་ཐུག་རྒྱབ་ཤག་བཀྲ་ཤིས་རྣམ་རྒྱལ་ལགས་ཁོ་འདི་འདྲའི་ཡོད་མ་ཁོ་ག་འདྲའི་མེད་ཚང་མ་འགྲེལ་བཤད་རྒྱབ་ཤག་འོ་འདི་བདེན་པ་རེད། ང་དངོས་གནས་འདི་འདྲའི་རྩ་བ་མེད། འདི་ཡིན་དུས་དགེ་འདུན་རྣམ་པ་ཚང་མ་དང་ཨ་ནི་མ་ཟད་ཀྱི་ང་ཚོའི་འདི་ད་འདི་སེ་ར་བྱེས་སྨད་བཞུགས་མཁན་རྣམ་པ་ཚང་མ་ལ་དགོངས་དག་ཐུགས་བདེན་ཞུ་ཡ་ཡིན། ང་ཀུན་བདེ་ལེགས་སྐུ་ཞབས་ཐུབ་བསྟན་ལགས་ཀྱི་བུ་ལྷ་མོ་རྒྱལ་ལགས་བུ་དགོངས་དག་ཐུགས་བདེན་ཞུ་ཡ་ཡིན། གང་ཡིན་ཟེར་ན་དཔེ་བཀའ་དྲིན་ཆེན་པོ་ཡོད་ནས་ངའི་པཱ་ལགས་ལ་བཀའ་དྲིན་ཆེན་པོ་ཡིན། མ་ཟད་ང་རང་ལ་བཀའ་དྲིན་ཤུགས་ཆེན་པོ་ཡིན། ད་ང་འཁྲབ་སྟོན་དེ་འཁྲབ་བྱེད་དུས་ཙམ་ཁོ་རང་ཚོ་གིས་སབ་སི་ཀ་རེབ་མང་པོ་ཞིག་གནང་ཡོད་རེད། སྐུ་ཐུགས་རྗེ་ཆེ། སབ་སི་ཀ་རེབ་དེ་མེད་པ་མ་བཟོ་རོགས་གྱིས། ད་ག་རང་འཇགས་བཞག་རོགས་གྱིས། ངའི་ཐོག་ནས་ད་དགོངས་དག་ཐུགས་བདེན་ཡོད། འདི་ཁྱེད་རང་ཚོས་ཨེག་སེབ་བྱེད་རོགས་གྱིས། སྐུ་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།